གྲོགས་པོ་རྣམ་པ་གཏམ་བཟང་ཡོད། 2021ལོ་ཡི་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་སློབ་བསྡུ་དངོས་སུ་འགོ་ཚུགས། བོད་ཡིག་སློབ་གྲྭར་ཕེབས་དང་ཕུལ་བྱུང་སྔོན་འཇུག་བྱ་ནས། སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནི་1981ལོར་སི་ཁྲོན་མི་རིགས་དང་ཆོས་ལུགས་ཨུ་ཡོན་བདེ་སྐྱིད་ལྷན་ཁང་གིས་བཙུགས་པའི་སྒྲིག་གཉེར་སློབ་གྲྭ་ཞིག་ཡིན་ལ། ད་ལྟ་དར་མདོ་གྲོང་ཁྱེར་དུ་ཆགས་ཡོད། ལོ་ངོ་40ལྷག་གི་རིང་ལ། སློབ་གྲྭས་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་བསམ་བློ་བརྟན་པོ་འཆང་བ་འགན་དུ་བཟུང་ནས། བོད་སྐད་ཡིག་དང་། བཟོ་རིག་གསོ་རིག་ཡུལ་སྐོར་ཞབས་ཞུ་དང་དོ་དམ་བཅས་ཆེད་ལས་ཅན་གྱི་ཆེད་སྦྱོང་བཞི་བཙུགས་ཤིང་། རིག་གནས་དང་ལག་རྩལ་ཟུང་འབྲེལ། སྲོལ་རྒྱུན་དང་དེང་རབས་ཟུང་འབྲེལ་གྱིས་ཤེས་ཡོན་གཉིས་ལྡན་གྱི་མི་སྣ་འབོར་ཆེན་གསོ་སྐྱོང་བྱས་ཡོད། 2026ལོ་ཡི་སློབ་མ་ད་ལྟ་བསྡུ་བཞིན་པ་ཡིན་པས། བརྩོན་འགྲུས་ཅན་གྱི་སློབ་བུ་རྣམས་ཕེབས་པར་དགའ་བསུ་ཞུ། བོད་སྐད་ཡིག་ཆེད་སྦྱོང་གིས། རྒྱ་བོད་སྐད་གཉིས་ལ་བྱང་ཆ་ལྡན་པའི་འཇོན་ཐང་སྣ་འཛོམས་ཅན་གྱི་མི་སྣ་གསོ་སྐྱོང་བྱ་རྒྱུ་དང་། བོད་ཀྱི་སྐད་ཡིག་རིག་གནས་ཀྱི་ཤེས་བྱའི་ཁོ་ལག་ཡོངས་པ་བྱས་ནས། ཀྲུང་ཧྭ་ཕུལ་བྱུང་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་དར་སྤེལ་གཏོང་བར་ནུས་པ་འདོན་བཞིན་ཡོད། 2026ལོར་སྔར་བཞིན་སློབ་མ་བསྡུ་བཞིན་ཡོད། བོད་ཀྱི་གསོ་རིག་ཆེད་སྦྱོང་གིས། སྲོལ་རྒྱུན་གསོ་རིག་ཤེས་རབ་དང་དེང་རབས་སྨན་རིག་སློབ་ཁྲིད་གཉིས་ཟུང་འབྲེལ་གྱིས། བདེ་ཐང་ཀྲུང་གོ་ལ་ཞབས་ཞུ་བྱ་བའི་མི་རིགས་ཀྱི་གསོ་དཔྱད་རིག་གནས་དར་སྤེལ་གཏོང་བར་འབད་བཞིན་ཡོད། 2026ལོར་སྔར་བཞིན་སློབ་མ་བསྡུ་བཞིན་པ་ཡོད་དེ། དེ་རང་དབང་སློབ་བསྡུ་དང་ལོ་5ཅན་གྱི་སློབ་བསྡུ་སྟེ་རིགས་གཉིས་ཡོད། མི་རིགས་མཛེས་རྩལ་ཆེད་སྦྱོང་གིས། ཐང་ག་སྒྱུ་རྩལ་གྱི་ཉིང་བཅུད་ལ་དུས་རབས་གསར་རྩོམ་གྱི་ལག་རྩལ་གྱིས་བརྒྱན་བྱས་ནས། སྒྱུ་རྩལ་གྱིས་མཛེས་པའི་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་པོ་ཆགས་སུ་བཅུག་ཡོད། 2026ལོར་སྔར་བཞིན་སློབ་མ་བསྡུ་བཞིན་ཡོད་དེ། དེ་རང་དབང་སློབ་བསྡུ་དང་ལོ་5ཅན་གྱི་སློབ་བསྡུ་སྟེ་རིགས་གཉིས་ཡོད། ཡུལ་སྐོར་ཞབས་ཞུ་དང་དོ་དམ་ཆེད་སྦྱོང་གིས། ཡུལ་སྐོར་རིག་གནས་ཐོན་རྫས་ཀྱི་འཕེལ་རྒྱས་ལ་ཁ་གཏད་དེ། དོ་དམ་ཤེས་བྱ་དང་ཞབས་ཞུའི་ལག་རྩལ་བཅས་ཀྱི་འབད་ནུས་མི་སྣ་གསོ་སྐྱོང་བྱེད་པ་བརྒྱུད། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་གཏམ་རྒྱུད་ལེགས་པར་འཆད་པར་འབད་བཞིན་ཡོད། 2026ལོར་སྔར་བཞིན་ལོ་5ཅན་གྱི་སློབ་མ་བསྡུ་བཞིན་ཡོད། གཞོན་པ་ཚོ་ཕེབས་དང་། མཐོ་སྒང་འདི་ནས་སྲོལ་རྒྱུན་རིག་གནས་གསོན་ཞིང་འཛིན། དཔུང་བ་གཤིབས་ནས་ཀྲུང་ཧྭ་ཡི་ཕུགས་འདུན་མཛེས་པ་མངོན།